དགོང་དག་དེ་སླེབས་ནས་ཕྱིན་དར་གི་འདུག་རོ། ད་དེ་རིང་མདང་དགོང་ད་མཚན་གང་ཁོ་ཉལ་འཇུག་མི་འདུག་སྐྱེ་དམན་སྐད་བཏང་གི་འདུག་ལབ་ད་སྐྱེ་དམན་ཤི་ཤག་ལབ་འགྲོ་ད་འདྲ་མ་འདྲ་ལབ་དུས། གཉིས་པ་ལ་བུ་མོ་ཅིག་ཤི་ཤག་ལ་ཟླ་བ་གཉིས་གཉིས་ལ། ཧེ་ན། मर गया बोला दो में दो में। དེ་ཇིང་པལ་དེ་ཀྲུང་ང་། ये कर रहा था ना, वो फेंको खोल के जलने के लिए। फेंको बोल रहा। फेंको, जल दे बोले, जला दे बोले। हाँ, ये मत फेंकना है, देखो। གནོད་པ་ག་ཡིན་ཁོ་ལ་ཀྲུང་ང་ཤི་ཡོད་པ། ཀྲུང་ང་ཀྱོན་འདི་ཆེ་ཀྲུང་ང་ཀྱོན། ये मत, ये मत खोलना, ये खोलने से देखो, अभी पहनने से आपको आया ना शक्ति। बोलो, ओम मणि पद्मे हूँ। ओम पानी। अरे क्या बोल, ओम मणि पद्मे हूँ। ओम पानी। ओम पानी बोले साल। ཡ་བཀྲ་ཤིས་བདེ་ལེགས། ཨེ་རབ་རྒྱས་གར་ས་ཡོད། ཨ་ནི་ད་སྨན་ཁང་ཞིག་འགྲོ་ཡིན་པ། ངས་རབ་རྒྱས་ཏིས་ཚ་བ་ཏིས་འབར་ཞིག་དང་པོ་ཚང་། འདི་ཞིག་སྨན་ཁང་བཏང་དེ་ཡིན། ལ། མ་འདུག་འོན། ངས་ཡིན་སྨན་ཁང་ཞིག་འགྲོ་ཡིན་པ་ཨ་ར་པ་ལ། ཨ་རུ་ཆི་ཟེར་དང་འོ། ཏམ་ཏམ་ཏམ་ཏམ། འདུག་ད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 ། ཨ་ན། དེ་ཏེམ་པོ། ཕྲུ་གུ་ཆའིལ་སི་པེ་ཤ་ལིསི་མང་ཡོད་ལ་སོ་ཌོག་ཊར། ཨོ་དེ་ཏེ་བ་འགྲོ་ཡིན། ར་བའི་ཧོ། མ་དེ། ཡ་དེ་ར་བའི་དེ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 ་ཨ་མ། སུ་རེད། སུ་རེད། རྙོག་དྲ་རེད་ཤི་རྙོག་དྲ། ཚ་བ་བོར་རྙོག་དྲ་ཤི་ཚ་བ་ནི་སྤར་དང་། འདི་ཌོག་ཊར་ལན་འདི་དེ། རབ་རྒྱས་ལ། རབ་རྒྱས་ལ། ཉ་དེ་ནི་ཉ་དེ་ནི། བསྟན་ས་སུ་ད་དེ་ནི་ཡོད་ཁུ་དེ། རབ་རྒྱས་དེ་པར་དེ། ཉ་ཉ། མེ་མདའ་ཉུལ་ལ་སྟེ་ད། ད་པར་ད་གོ་འདྲེ་ཡིན་གི། མ་ཙེང་འདྲེ་མི་གི། ཨོ་ཚ་སུ་དེ་ད་སྨན་ཁང་བསྟན་ས་ཡིན། རྙོག་དྲ་བར་ཤིན་ད་དེ་སྨན་ཁང་། ཐུ་མ་ཟེ་གོ་ཡོད་ལེ། དེ་ཚེ་ས་སོ་ད་ཕར་འགྲོ། བིག་བ་ཛར་ཁོ་ར་སླེབས་དུས་ཡང་ཚེ་བིག་བ་ཛར་ཟེར། སྨན་ཁང་ཚ་བ་ཞིག་འདུག་ཡང་ད་དེ་སྨན་ཁང་བསྟན་ས་ཡིན། ལོ་འགྲོ་ཡིན་འདུག་ཟེར་ད་ཁོ་རྙོག་དྲ་ཡིན་ཤེས་ཟེར་ཐུ་མ་ཟེ་གོ་ཡོད་ལེ། ག་ཟེར་རབ་གི། ལོ་འགྲོ་ཡིན་མེ་མདའ་ཀྱི་ནི། འདི་ང་རང་ཡིན། ཨི་ཛི་རལ་ལ་དམག་རྒྱག་འགྲོ་ལ་དམག་རྒྱག་ཞེས་ད་ལོ་འགྲོ་ཡོད། ད་ངས་ཏེམ་པོ་ནས་ཨེ་ཚད་པ་དོ། ཨེ་འདི་རོ་ཞིག་ན་ཞོན་འགྲོ་ཡིན་པ། ད་འདི་ཡང་ཨི་རིག་ཤ་འདི་གློག་གི་ཅི་དེ་རི་ཛབ་ཆེན་འགྲོ་ཤ་ཡོད། འགྲོ་གོང་། ཨ་རབ་ཀྱི་བར། ད་ཁོ་ཚེ་འདི་ཚ་བ་ཤུགས་འབར། ཞུ་གི་ཞུ་ཚེ་དེ་ཡིན། ཚ་བ་རྒྱག་གང་རྒྱག་གང་རྒྱག་ག་སླེབས་སོང་། ཚ་བ་རྒྱག་ག་སླེབས་ཤིག་དང་པོ། ཁྱོད་ཐེངས་མ་གསུམ་ཞིག་མགོ་ལ་ཆུ་ཆུ། ཐེངས་མ་གསུམ་ཞིག་ཤུགས་ཤུགས་བྱས་ཏེ། ཨ་བ་ཌོག་ཊར་དྲག་འགྲོ་གི་རེད་ལ། དེ་དེ་མེ་མདའ་ཡིན་སོང་ན་སྐྱོན་འདྲ། ང་ཚོ་རབ་རྒྱས་མིག་ཤེལ་གོ། མཐོང་ས་མ་རེད། ངས་མིག་ཤེལ་གོ་ཨ་རབ་རྒྱས། ཁ་མེ་མདའ་གི། ཡ་ད་ཡ་ད་རེད། ཨ་མ་གི་ཡ་ད་ཡ་ད་ད། མཐོང་མེད་ཟེར། ཡ་བ་འདི། མེ་ཏོག་གོ། ཨོ་མ་མི་ཤེས་ཟིག་ལ། ག་རེ་ལྟ་བར་གོ་ཨ་ད་ད། ཨམ་ཅོག་ག་རེ་དགོས་ཟེར་ཨམ་ཅོག་ག་རེ། མི་ཤེས་མི་གཏོང་ཨ་ལེ། ཨོ་ཁེ། དེ་རེད། བི་ཌིའོ་རྒྱག་ཧ་གོ་ལྟ་གི་མ་རེད་ཡ། པོལ་ཏོ། མེ་མདའ་རྒྱག་མེ་མདའ་རྒྱག་ཨ་ཁུ་ཨ་ཁུ་བ། མི་འདི། མེ་མདའ། མེ་མདའ་སུས་ཉོས། འདི་ཉོས། མེ་མདའ་སུས་ཉོས། ཨ་ཕ་ཉོས་ཟེར། ཨ་ཕ་ཉོས་ཟེར། ཐོབ་ཡོད་ཀྱང་ང་ནང་སླེབས་ཁེལ་སོང་ཨེ། ད་ལྟ་ངའི་མི་ལ་སྤུ་གུ་བཏང་ཡ་ཞོར་ཡག་པོ་དཔེ་ཡོད་རེད། སྔོན་མ་ནི་ལས་ཀ་ཡག་པོ་དཔེ་ཡོད་རེད། ངའི་སྤུ་གུ་ཆུང་བ་འདི་བཏང་ཡ་རེད་ཡིན་ད། ལོ་གཉིས་སླེབས་ཚར་རོ། ནང་ལ་ལས་ཀ་དེ་ཚོ་ཡག་པོ་སྤེལ་རོ། ཐོབ་ཡག་པོ་བྱས་ད་ཁོ་ཉི་མ་གསུམ་འགྲོ་སོང་། ཁོ་ལག་པ་འགྲོ་འདར་ཅིག་དེ་སླེབས་དུས་རོ་ཨ་ནི། ཉིན་མོ་ཉིན་གང་ཉི་མ་འགྲོ་མི་འདུག་གཟུགས་པོ་ཡོད་འདར་གི་འདུག་ལག་པ་དེ་འདར་བྱེད་རོ། ག་ཞིག་ལབ་ན་ཁོ་སྒང་ལ་བསྡད་པའི་སྐབས་སུ་ད་ལོ་དཔེ་ཆང་དེ་ཚོ་ཡོད་བཏུང་གི་ཡོད་ཟེར་རོ། ཆང་རག་ཡོད་བཏུང་བསྡད་རེད་ལབ་འདུག་ངའི་མི་ལ་སྤུན་གཉིས་ལབ་འདུག་རོ། ཨ་ནི་དེ་ཆེད་དུ་ནི་ད་དེ་སླེབས་དུས་ཆང་རག་བཏུང་ཡ་ར་མ་རག་འདུག་ད་ནི་ཁོ་གཟུགས་པོ་ཡོད་འདར་གི་འདུག་ཨ་ནི་ཐོབ་རྒྱག་གོ་རྒྱུ་ཆང་རག་དེ་མ་རག་འདུག་ཨ་ནི་སྨྱོན་པ་འགྲོ་ཆགས། ཨ་ནི་མིག་ལ་འདྲ་མ་འདྲ་མཐོང་། ཨ་ནི་མཚན་ཚང་ག་ཉལ་བཅུག་མི་འདུག་དང་པོ་ངའི་མི་ལ་སྤུན་གཉིས་ཅིག་ཉལ་བཅུག་མི་འདུག་ཨ་ནི་ཁོ་སྐད་འགྲོ་རྒྱབ། གཅིག་སྐད་བཏང་གི་འདུག་འདྲ་འགྲོ། ད་ཐོག་བརྩེགས་གཉིས་པ་ཐོག་བརྩེགས་གཉིས་པ་ལ་མི་ཤི་ཤག་ལབ་འདུག་ར། ང་ཚོ་ཐོག་བརྩེགས་གཉིས་ཕ་ལེཊ་གཉིས་པ་ལ་མི་ཤི་ཤག་ཨ་ནི་འོ་དེ་སྐད་བཏང་གི་འདུག་ལབ་འགྲོ་ད། ཨ་འདི་ལ་ཞིག་ཤི་མི་ཉང་བཅོས་ཟེར། ཨ་ནི་འདི་བྱས། ཨ་ནི་ཕ་ལ་པི་ཤ་ཁྱེར་ཤོག་ལབ་འདུག་ལབ་འགྲོ་ད། སྒོར་མོ་10ཞིག་སྤྲད། དང་པོ་10ཁྱེར་ཤོག་ལབ་འདུག་10སྤྲད། སྒོར་མོ་200ཁྱེར་ཤོག་ལབ་འདུག་ལབ་སོང་། 200སྤྲད་ར་ཕར་གཡུག་ལེ་ཤི། ངས་གཡུག་ཅིང་ཁ་མེད་ར། ད་ནི་སྒོར་མོ་200ཁོ་ར་འདོད་པ་ཡོད་དྲང་ན་ད་འགྲིག་གོ་སོང་། 200གཡུག་རྗེས་ལ་500ཁྱེར་ཤོག་ལབ་འདུག་ལབ་སོང་། ད་ངས་འདི་ཆེན་མོ་ལེན་པ་ངས་སྤྲད་མེད། འདུག་བྱེད་དུ་ཁོ་ར་ད་ཉིན་མོ་ཉིན་གང་འགྲོ་ཕོན་བཏང་གི་ཡོད་དོ། ལག་པ་ཨེ་འདི་བཞིན་ཕོན་བཏང་སྐད་བཤད་བསྡད་འདུག་ཡ། དང་པོ་མཚན་ལ་ཨེ་འདི་བཞིན་ད་ངས་ཨོ་སོ་སོ་ཡོང་བསམ་སོང་ཡ། ནི་ད་ཆང་རག་ཐོབ་རྒྱག་གོ་རྒྱུ་མ་རག་འདུག་ད་ཁ་ལག་ཡག་པོ་སྤྲད་ཨེ་འདི་བྱེད་ན་དྲག་འགྲོ་བསམ་སོང་། ཨེ་འདི་ཁོ་དྲག་ཡ་ཁ་མི་འདུག་ཨ་ནི་དཔེ་ཉེན་ཁ་ཚ་བོ་བྱས་ནི་ང་ཚོ་འདི་ཁང་པ་ཐོག་ས་སྒང་བསྡད་འདུག་ད། ག་དུས་ཆོམ་གི་ཡོད་ལ་ཐུག་མི་འདུག་ཡང་འདི་ཐོབ་རྒྱག་གོ་རྒྱུ་ཆོམ་ག་ཆང་ང་ཉན་གི་རོ། འདུག་བྱས་ངས་ཡི་ད་ཁོ་ཡི་ཁ་རེ་འདི་ཅིག་དཀའ་ངལ་འཕྲད་རྒྱུ་འདི་ཚོ་ཏིས་ཏིས་རོ། ངས་འདུག་ཏིས་ཀྱི་ཁྱོད་ཚོ་འདི་ན་གཟིགས་ཀྱི་རོ། གཟིགས་དང་ཨ་ནི་ཁོ་ལགས་ཨ་ནི་ཐ་མ་དེ་ངས་ཁོ་སྐྱེ་བ་ཁེས་ཨ་ནི་ངའི་མི་ལ་སྤུན་གཉིས་དེ་སྐྱེ་ག་བཏང་ཡོད་པ། ལགས་སོ། ཨ་ནི་འདི་ངས་འདུག་ཏིས་ཏིས་ཀྱི་ཨ་ནི་གཟིགས་དང་རོ། ལགས་སོ། ད་ཁོ་ཕོན་བཏང་བསྡད་ཤག་ཨེ་ཆོས་གྲུབ། नहीं, नहीं, नहीं। किसका फोन कर रहा है? हाँ? हाथ से। हाथ से? ད་ངའི་ཆོས་གྲུབ་སྤུ་གུ་བཏང་ཡིན་འདི་རེད་དེ། སྤུ་གུ་བཏང་འདི་ད་ལྟ་ཏིས་ག་རེ་ཁོ། पैसा भी मांगा। གཞིས་ཆགས་ལ་གཞིས་ཆགས་ལ་ཁོ་རང་ཚོ་གང་ལ། पैसा मांगा था। ཆང་མང་པོ་བཏུང་གི་འདུག་पैसा कौन मांग रहा है? ཆང་རག་མང་པོ་བཏུང་བྱས། ཨ་ནི་ད་དེ་ལས་རེ་བཏུང་ཡ་མ་རག་ནི་ཁོ་ཏིས་ཨ་ནི་ཐོབ་རྒྱག་གོ་རྒྱག་བྱས་ན་གཟུགས་པོ་ཏིས་མ་བདེ་འགྲོ་ཆགས་ཀྱི་ཡོད། ཨེ་འདྲ་འགྲོ་ཆགས་བྱས་ད་ས་དང་པོ་ནས་འདར་སི་ཡོད། ད་དེ་རིང་ཁོ་ཏིས་ཕོན་བཏང་ནས་ཞོགས་ཀས་ནས་ཕོན་བཏང་སྟེ་ཤོད་ཤོད་པ་ཤོད་ཤོད་ཤོད་པ་ཤོད། बच्चे। दो नंबर में किसी बच्चा वो पैसा 200 नहीं दिया हुआ है। उसको फोन बार बार परेशान कर रहा है। आयुष। दो नंबर। ས་དང་པོ་ནས་ཕོན་བཏང་སྟེ་ད་དེ་ཁོ་ཨེ་འདྲ་ཆགས་ཏེ། अभी तो फोन कैसे है? फोन मेरे दा ལག་པ་ཡོད་ཨེ་འདྲ་ཞིག་རེད། फोन तुम्हारे पास है ना? उसका फोन? फोन मेरे को ལག་པ་ཡོད། क्या बैटरी खत्म नहीं हो गया? अंदर बैठो, बैठो। किधर? ཁོ་ཏིས་ག་ལོར་འདིར་ད་སེམས་པ་མ་བདེ་ལ་བ་ད། ཁོ་མེ་ཐོ་ཅོག་ཅོག་ཆང་རག་བཅད་ན། ཁོ་ཏིས་ག་དེ་ད། གོ་ཅུ་གོ་ཅུ། དེ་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 དེ། འབུམ་འགྲོ་འབུམ་འགྲོ་འབུམ་འགྲོ། ཐོབ་རྒྱག་གོ་རྒྱག་ཆང་རག་བཅད་བྱས་ན་ནི། ཅིག་ཨེ་དེ་ནག་དང་མི་འདྲ་ཞིག་ག་དེ་དུ། སྤུ་གུ་དུ། ཨ་མ་བ་ཅི་དུ། ད་ལེ་ཇུས་འཐུང་ཇུས་འཐུང་། अले, क्या घूम नहीं सुनाई दे रहा। अभी इधर बैठो, अंदर खोलो, अंदर बैठो, अंदर बात करो, बाहर मत जाओ, ठीक है? हाँ? कितना? नहीं, बच्चा रो रहे हैं। हेलो। ས་ད་གིན་ཚེས་1འགྲོ་སོང་ང་སྤུ་ང་ཚོ་ཡིན་པ། ཚུར་ལུས་དུས་ཆེན་ངེད་ཀྱི་ད་ལྟ་མི་ལ་བརྒྱབ་པ་དེ་ཁོ་ལྟ་དེ་ཧྲུང་དེ་དེ་ཧྲུང་དེ་ད་ད་གིན་ཁོ་མོ་རང་ཕར་ཚུར་འགྲོ་ཡ་མྱང་སོབ་ད་ཡ་གང་ཞིག་ད་དེ་ཡིན་དེར་ད་ཕོན་རོར་བཏང་དེ་ད་ཡིན་ཞོགས་ཀས་ཡར་ལངས་ལས་ཀ་བྱེད་དེ་པ་གོང་ཚད་སི་ཊི་ཀར་རྒྱག་དེ་འདུག་ཕྱིར། एक बार आओ। हाँ? चली जा रही है। क्या बोल रहे? कौन है? बाद में बताएं। बाद में बताएं। कौन है अभी? किससे बात कर रहा है? बीबी से हो रहा बीबी? नहीं। फिर? पंडित से हो रहा। पंडित से? पंडित से बात हो रही। क्या हो गया बोला पंडित? अब जा रहेंगे बोल रहा है। जा रहेंगे? और जा रहेंगे? क्या जा रहेंगे? हाँ, जा रहेंगे। དེ་རེད། अभी कौन सा फोन हो देखो? ये फोन है? हाँ, इससे बात हो रहा है। हाँ। चलता है इससे? चल जाता है। पंडित में? हाँ। ད་ཁོ་ཌའི་རེཀ་ཊི་ཕོན་ཡིན་དེ་བཏང་ད་ཁོང་ཚོ། ཧེ་ལོ། बैटरी नहीं खत्म हो रहा? दिखा रहा है तो पूरा फोन में। हाँ। फोन दिखाओ, फोन दिखाओ। वीर को दिखाओ। हेलो। चलिए, अभी क्या करेंगे अभी? ཧེ་ལོ། དེ་ཚོང་རྒྱག་ས་སླེབས་ནི་སེམས་ཁྲལ་བཟོ་ནི་འདུག་ད་དང་པོ་མི་ལ་300་སླེབས་སོང་། སླེབས་བྱས་མི་ལ་གཉིས་དང་གཉིས་ཤིག་རྒན་པ་རེད། ད་ཁོ་སྤུ་གུ་བཏང་ཡ་དེ་སྙིང་རྗེ། སྤུ་གུ་བཏང་ཡ་དེ། ठीक हो गया? ठीक हो गया बोला? ད་དྲག་ཤག་ལ་སུ་ཡ་དེ་ཁོ། बात हुआ पंडित से? हाँ। क्या बोल रहा था? हो गया। क्या हो गया? ठीक हो गया मियाँ, ठीक हो गया। बीबी का? नहीं, हमारा। ठीक हो गया? हाँ। ད་ག་དྲག་ཤག་ལ་སུ་ཡ། अच्छा हो गया तो। ठीक हो गया। हो गया तो ये। कुछ དྲག་ཤག་ལ་ས་གོ་དེ་ཧོབ་ད་ད་གི་དར་གུ་དོ། हाँ, पंडित से बात की। हाथ से। क्या बोला पंडित ने? ठीक हो गया बोला? झाड़ रहे हैं बाबा, पूरा रो रहा था। हाँ। ཡ་ད་ཁ་ཤས། लिया ना, तब झाड़ा, ऐसे नहीं झाड़ा। मेरा नाम लिया? हाँ। बढ़िया किया है ना, और भी लेना, ठीक है, मेरा नाम। ठीक है, झाड़ने देना बढ़िया से। དེ་འདི་རེད། ད་དེ་མི་ལ་སྤུ་གུ་བཏང་ཡིན་འགྲོ་ཁོ་སྙིང་རྗེ་ཁོ། ནམ་རྒྱུན་ནི་སྔོན་མ་ནས་ཡག་པོ་དཔེ་རེད། ང་ཡི་དེ་ནི་ཚ་ར་མ་ན་ལི་ལ་ཁོ་ལས་ཀ་བྱས་འགྲོ་ཨེ་པལ་གྱི་ཅིག་ད་ད་ལོ་ཁོ་ཨེ་པལ་གྱི་ཅིག་ལས་ཀ་བྱས་མ་འགྲོ་བྱས་ཟླ་བ་བདུན་བརྒྱད་དེ་ནང་ལ་བསྡད། ཨ་ནི་ད་ཆང་རག་བཏུང་སྐྱེ་དམན་ལ་ད་ཁོ་ཡི་ཁ་སྤྲོད་བྱེད་ཀྱི་ན་བཏུང་གི་ན་ཁ་ཤས་རོ་ཧེ་བཏུང་གི་ལོ་ཆང་རག་བཏུང་ཕྱིན་བསྡད་ཡིན་ཟེར། ཁ་ལག་ཡག་མ་ཟ་དཔེ་སྐྱོ་བོ་ཕྱིན་ལས་གཟུགས་པོ་ད་སྐམ་པོ་ཤོས་ཆགས་ཤག་དོ། སྐམ་པོ་ཤོས་ཆགས་ཤག་ཨ་ནི་འདུག་བྱས། དེ་ལས་རོ། སྐམ་པོ་ཡོད་ཆ་ཞིག་རོ། སྐམ་པོ་ཡོད་ཆ་ཨ་ནི་ཁ་ལག་ཡག་པོ་མ་ཟ་ཆང་རག་ཡོད་བཏུང་དོ་ཡ། ཨ་ནི་དེ་ལས་བྱས་ད་ངས་ད་ལྟ་ཉི་མ་བཞི་ལྔ་འགྲོ་གི་རེད། ཆང་རག་ཅིག་བཏུང་ཡ་རག་མེད། ད་བཏུང་གི་མེད་ར། དེ་ལས་བཏུང་ཡ་མེད་ར། དེ་བཞིན་ད་ཆང་རག་བཏུང་ཡ་མ་རག་ནས་ནི་ཁོ་གཟུགས་པོ་ཅིག་ང་ཚོ་ནམ་རྒྱུན་ནས་མང་པོ་བཏུང་ན་ནི་མི་མང་པོ་ཨེ་འདི་ཡ་ཆང་རག་གི་ཨེ་ཌིག་ཆགས་རྒྱུ་འདི་ཡིན། གཟུགས་པོ་ཅིག་རྒྱུན་རིང་པོ་ཐབས་སྐྱོ་པོ་བྱས་བྱས་ན་གཟུགས་པོ་ཨ་ནི་ད་རེས་འགྲོ་ད་ནི་བསམ་བློ་འདྲ་མ་ཚོ་འཁོར་བྱས་སོ། ཨེ་འདི་འདྲ་ཆགས་རྒྱུ་རེད་ཤིང་ཅིག་ཁོ། ད་ག་ཐང་གི་ནི་ཁོ་རང་ཕོན་བཏང་གི་ཡོད་ལ་ནི་ཨེ་འདི་བཞིན་ལག་པ་ཨེ་འདི་བཞིན་ནི་ས་ཚིགས་གཅིག་འགྲོ། ཕོན་བཏང་ད་ད་ལྟ་དྲག་སོང་ལ་ཁོ་པཎ་ཌིཏ་ཡིན་པ་སྐད་ཤེས་བྱས། मेरा नाम लेकर ठीक कर देना। अभी मेरा नाम लेते जाना, ठीक है? दो नंबर वाला में 200 देना है। कौन दो नंबर? लेडीज को। एक लड़के को 200 रुपये देना होगा। हाँ? दो नंबर में 200 देना। दो नंबर में। चल, हम दे देंगे, ठीक है? मारा है, क्या बोल रहा है? अच्छा, मारा है, उसको देना है। རུམ་ནམ་བར་གཉིས་པ་ལ་བུ་མོ་ཅིག་ཤི་བཞག་ལ་ཟླ་བ་གཉིས་གཉིས་ལ། है ना? मर गया बोला, दो में, दो में। हाँ, उसको लड़की उसको। ཟླ་བ་གཉིས་ལ་གཉིས་གཉིས་ལ་བུ་མོ་ཅིག་ཤི་བཞག་རེད་སྟེ་ཁོ་སྐད་ཤེས་ཡིན་ལ་སྟེ་ཡིན་འདུག་ད་དེ་པར་འདིར་ད་ཁོ་ཁོ་རང་ཁོ་རང་ཁ་ལག་ཁོ་རང་ཁོ་རང་འདི་རེད། ད་འདྲ་མ་ལས་བསམ་བློ་འདྲ་མ་ལ་འཁོར་ཇི་མར། अच्छा, रो रहा है दो लड़की, लड़की। हाँ, चार को है ना। चार को लड़की। पूरा ནང་མི་ངུ་འདུག་ལ་ནང་མི་पूरा। अच्छा, फिर हम पैसे दे देंगे, ठीक है उसको। आप तो ठीक हो गया ना आप? हाँ। ངས་ཀྲུང་ཧྭ་སྐྱོན་ཤོར་ཏེ་ཇིང་པལ་ཏེ་ཀྲུང་ཧྭ། ये कर रहा था ना, फेंको खोल के जले। इसको फेंको बोल रहा है। फेंको, जल दे बोले, जला दे बोले। हाँ, ये मत फेंकना है, देखो। གནོད་པ་ག་ཡིན་ཁོ་ཀྲུང་ཧྭ་སྐྱོན་པ། मादरचोद। ཀྲུང་ཧྭ་སྐྱོན་འདི་ཆེ་ཀྲུང་ཧྭ་སྐྱོན། ये मत, ये मत खोलना, ये खोलने से देखो, अभी पहनने से आपको आया ना शक्ति। बोलो, ओम मणि पद्मे हूँ। ओम पानी। अरे क्या बोल, ओम मणि पद्मे हूँ। ओम पानी। ओम पानी बोले साल। बोलो अच्छे से, ओम। एक बार, एक बार, एक बार। ओम बोलो। ओम। मणि। मणि। पद्मे। पद्मे। हूँ। बढ़िया। हाँ, अभी बोलो, ओम मणि पद्मे हूँ। ओम मणि बोलो। भुला जाते हैं। ད་ཞིག་ལ་ས་དང་པོ་ནི་རེད་ད་ཀུན་གྱི། དེ་ལས་ནི་ཆེ་དར་གུ་དུ་རོ། ད་དེ་རིང་དང་པོ་གོང་ད་མཚན་གང་ཁོ་ཉན་འཇུ་མི་འདུག་སྐྱེ་དམན་སྐད་དང་པོ་དུ་ལས་ད་སྐྱེ་དམན་ཤི་ཤ་ལས་འགྲོ་ད་འདྲ་མ་འདྲ་ལ་དུ། ད་དང་གི་ཨོ་སི་ཏྲུ་འདུག་བསམ་ར། ད་ད་ལྟ་ཐོབ་རྒྱ་འོབ་རྒྱ་གྲགས་ལ་ཁོ་གང་ཞིག་ཁོ་ར་ཕོན་ནས་འདི་སྐད་བཤད་ཤི་རོ། ཨེ་འདི་རེད། ད་གང་ཞིག་ཁོ་བསྡད་ཐུབ་ཡོད་ན་མེད་ན་ལྟ་ཡ་ཡིན། ཉི་མ་གཉིས་བཞག་ཡིན། ཉི་མ་གཉིས་བཞག་ཡིན་རོ། ཨེ་ནི་ད་ལྟ་ཁོ་ར་ད་ད་དུང་ཡག་པོ་མ་ཁྲ་བ་འདྲ་ཅན་ཕར་ལོག་བཏང་བཞག་ཡིན་རོ། གང་ལ་ཁོ་ཚེ་མ་སོང་། ठीक है, अभी अच्छा हो गया ना? खुशी है ना? बस अभी ད་ཁོ་ར་ཁོ་ར་གྲགས་ལ། ཡ་ཡ། अभी बहुत बढ़िया, बढ़िया है ལས་ད་དེ་བར་ད་ཡིན་དེ་དྲང་ཡོད་ན་ཡག་པོ་ཟེར་ཞིང་ཁོ་མེད་ན་མེད་ཐབས་རེད། ངས་སྤུ་གུ་བཏང་ཡོད་ན་མེད་ན་ད་སྙིང་རྗེ། ངའི་སྤུ་གུ་ལྟ་གི་རེད། ངའི་སྤུ་གུ་སྔོན་མ་ངའི་སྤུ་གུ་རྒན་པ་ཡི་ཐག་ཆོད་ཐག་ཆོད་ཡ། ངའི་སྤུ་གུ་དཀྱིལ་མ་དེ་བུ་ལྟ་མཁན་རེད། ཨ་ནི་ངས་ད་ལྟ་ཁོ་རང་ཡི་ལོ་2 ལྟ། ཁོ་རང་ག་རེ་ཡག་དེ་ལ་སྤུ་གུ་ཡོད་ཡག་པོ་ལྟ་གི་རེད། ཆ་ལ་སྤུ་གུ་དུག་ལོག་སྤྲོད་གི་རེད། ད་ནང་རོགས་པ་ང་ཚོས་ད་རོགས་པ་ཨེ་འདི་ཡག་པོ་བྱེད་ཁོ་སྙིང་རྗེ། ངས་ཁོ་ལ་ཡང་གྱོང་མི་ཡོང་གླ་ཆ་དེ་ཚོ་དང་རྔན་པ་དང་གྱོང་མི་ཡོང་སྤྲད་ཡ་སྙིང་རྗེ། འདི་བཞིན་ད་ཁོ་རང་མེད་ན་ཡང་མེད་ཐབས་འདུག་ང་ཚོ་སྙིང་རྗེ། ད་ནི་ཏིས་ན་བསྡད་འདུག་ན་བསྡད་འདུག་ལབ་ན་ད་མེད་འདི་རེད། ཆང་རག་ཤི་མི་ཤི་ཚེ་འདི་གས་སོང་། ཐོབ་རྒྱག་གོ་རྒྱག་ཅི་འདུག་དེ་འདི་ཆགས་ཀྱི་འདུག་འདི་རེད། མགྱོགས་པོ་དྲག་མགྱོགས་པོ་དྲག་སྨོན་ལམ་ཡོད། ད་ཁོ་ན་ཁོ་རང་ नाम भी है ना, तार पूरा। अभी ठीक है, आराम से बैठो, ठीक है ना छोटू? खुश रहो। अभी एक हफ्ता बाद फिर गांव में जाना है ना, है ना? ठीक है, འོན་ཏེ་པུ་ར་གོང་ཚད་རྒྱབ་བྱས་ནས་འདི་ན་ཡིན་ལོ་ཅ་ལག་ལྷག་མ་རེད། འདི་ཅ་ལག་པུ་ར་གོང་ཚད་ཅ་ལག་ལས་ལྷག་ཡོད་ད་མང་པོ། ཨ་ནི་ན་ཡིན་ལོ་ཅ་ལག་མང་པོ་ཡོད་རེད། ཐུགས་ཆེ། ཨ་ནི་གོང་ཚད་རྒྱབ་དེ་ཕ་ཏ་ཕ་མ་རྒྱབ་པ་རེད་བྱས་ན་ད་ང་རྗེས་ལ་ཁྲོམ་ས་བཟོས་ཁོ་ཚོས་ན་ཁྲོམ་ས་བཟོ་འགྲོ་ར། འོན་ཏེ་བྱས་ནས། ད་དེ་རིང་དེ་ཐོབ་རྒྱག་འོ་ཅོ་ལོ་ན་མི་ཤི་ལ་ཁ་ཡག་བར་མི་འདུག་ད། ཨའོ་ཆོ་འགྲོ། ག་རེ་བྱས་ན་ལ་ཁ་མ་ས་ད་དེ་དཀོན་མཆོག་གསུམ། ས་ད་གིན་ནི་ཁོ་ཁོ་བྲོ་དེ་དེ་འོ་དེ་དཀོན་མཆོག་གསུམ། དེ་ཡང་ཕོན་ཨ་ཕོན་ཆོ་རོ་ཨ་བི། ཕོན་ཨ་བི་མ་ཆོ་ར་ཕིར་བེ་ཊི་ཁ་ཏམ་མ་བྱེད། ཁོ་དེ་ས། ད་ཁོ་སྐྱ་ངའི་མི་ལ་གཉིས་དེ་ཁོ་རང་གཉིས་སྐྱ་འགྲོ་ཡར་ད། ཕ་སྐྱ་ག་རྒྱུ་ལས་ཡོང་ས་མར་ད་ཁོ་ནས། ངའི་མར་ཤ་ཁོ་རང་ཡོང་གི་ལ་ཨ་ཡང་ན་ཨོ་བས་ཁྲིག་གོ་ཅན་ཧ་ཅོ་འགྲོ། ཧ། ད་དེ་པུ་ར་ཨ་ལོ་རྒྱ་ཅ་ལག་དེ་པུ་ར་ཁོ་དེ་སིན་དུ་རི་ནས་ཞིག་འདུག་ལ་ནས། འདི་ཅ་ལག་ཨ་ལོ་རྒྱ་དེ་མ་ས་ཁོ་ར་ཁྱི་འོང་འདྲ་མ་འདྲ་ཆེ་སི། པི་ཤ་ནས་ཞིག་ང་ཚོ་ཝང་ཕ་ལེཊ་གཉིས་པ་དེ་ནང་ལ། པི་ཤ་ཡོད་ནས་ཁྱེད་ལོས་འདུག་ལ། དང་པོ་སྒོར་མོ་10ཞིག་གོ་ཡོད་ལ་10གཡུག་ག་འགྲོ། དེ་རྗེས་ལ་སྒོར་མོ་200། 200གོ་འདུག་ལ། ཡ། ཅ་ལག་རེད། क्या बोलो? पक्का? आजा को बाय बोलो अभी। आजा बाय। आएगा? आएंगे। कितना है? एक हफ्ता बाद ठीक हो जाए। पीना नहीं, गांव में आए ना, है ना? एकदम पीना नहीं है। हॉस्पिटल जाओ और क्या जादू टोना क्या पूजा करना है तो करो, है ना? क्या ऑर्डर दियो को रेलवे स्टेशन ཚོད་གསུམ་པ་ལ་ཊེན་འདུག་ཨོ་ཊེན་ལས་ས་ཚང་མ་ཤོད་ཟེར། ད་ངས་རྒྱ་གར་དེ་གཉིས་གསུམ་ཁོ་རང་གཉིས་སྐྱ་ཀ་འགྲོ་ངེར་ཁོ། ད་ར་ཇིབ་སྒང་འཛུལ་འདི་འོར་ཁོ་འཛུལ་འདི་འོར་ཁོ་བུ་ཇ་རྒྱལ་ད། अभी राजीव, ध्यान देना उसको बढ़िया से। चलो इधर आओ। ད་སིམ་དེར་མེད་ཆོམ་ག་ཞེན་པས་སང་། थोड़ा साइड करो भाई। तुम खाली राजीव का कमर पकड़ देना। थोड़ा पैसेंजर है ना। ལགས་སོ། དེ་བྱེད་ད་འདྲ་རུང་། हाँ, खाली है तो। जाओ, राजीव, चल जा। चल, चलो, जाओ, ठीक है, हाँ। जाओ, जाओ, धक्का दो। ཚང་མ་བསྡད་པ། སི་ར་སི་ར། སི་ར་སི་ད་ཁོང་ཚོ། मिल गया सीट। སི་གཅིག་ར། ང་རང་ཟེར། मिल गया ना? ए राजीव, राजीव, ए चलो आगे जाओ। उसको ध्यान देना, जाए, हाँ, जा रहा हूँ। ཡ་ད་འགྲོ། སྐད་གསན་ཡིན་ད། ལོ་ཤིག་ཤེས་སུ་ཞེ་པ་ཁོ་ཞེ་ན་ཏོག་ཤིས་ཏུ། ཏིས་ཁ་ར་ད། སྙན་ལོ་གོ་ལོ་ཤི་ཆིག་ད་སྙན་པོ་འགྲོ། ང་དེ་ཁང་པ་བིལ་ཌིང་སྒང་ལ་ཡོད་ཐོག་ཚོ་དྲུག་པ་རེད། ཁོ་ཆོམ་ཁ་ཞེན་པས་སང་། འདི་ད་ཕ་ཚོ་བར་སྐྱེལ་ཁ་བཏང་ཞེན་པ་དེ་རིང་། སྐྱེལ་བ་ཡག་པོ་བྱེད་སོང་། སྤུ་གུ་བཏང་གཞན་པ་ཚེ་བ་ཞིག་ཡོད་ད། ཡ་ད་དུ་སི་ཀེ་ས་ཡིན།